རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་རྒྱུའི་དུས་ཚོད་འདི་ཆགས་ཀྱི་ཡོད་རེད། ང་བསྟན་འཛིན་དབང་འདུས་ཡིན། ད་རིང་གི་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་། རྒྱ་ནག་གཞུང་གིས་བོད་མདོ་སྨད་ཁུལ་དུ་ཡོད་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་བཙན་གྱིས་སྒོ་རྒྱག་བཅུག་ཡོད་པའི་སྐོར་དང་། དེ་བཞིན་ཨ་རིའི་སྲིད་འཛིན་ཟུར་པ་ཊོམ་གྱིས་འོས་བསྡུའི་དྲིལ་བསྒྲགས་སྤེལ་བཞིན་པའི་སྐབས། ཁོང་ལ་མེ་མདའ་ཕོག་ཀྱང་སྲོག་ལ་ཉེན་ཁ་བྱུང་མེད་པའི་སྐོར་སོགས་དང་། གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། འདི་ཡང་ད་རེས་ཀྱི་གསར་འགྱུར་ཐོག་མ་དེ། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་འཕྲིན་བཅར་ལ་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བསྐྱོན་པར། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་གཙོས་པའི་བཙན་བྱོལ་བོད་མིའི་གནས་སྡོད་འཛམ་གླིང་ས་ཕྱོགས་གང་ས་ནས་འཚམས་འདྲིའི་ཐུགས་རྗེ་ཆེ་དང་དགའ་བསུ་ཞུས་ཡོད་པ་རེད། འཕྲིན་བཅར་འདི་དང་འབྲེལ་བའི་གནས་ཚུལ་རྒྱས་པ་འདི་གཤམ་དུ་ཀུན་གླེང་ལས་རིམ་ནང་ཡོད་པའི་རྣམ་པ་ཚོས་གསན་གཟིགས་གནང་རོགས། དེ་བཞིན་བོད་ནང་གི་སྐད་ཡིག་དང་འབྲེལ་བའི་གནས་ཚུལ་ཞིག་ལ། རྒྱ་ནག་གཞུང་གིས་བོད་མདོ་སྨད་ཁུལ་དུ་ཡོད་པའི་མི་ལོ་30་ལྷག་གི་ལོ་རྒྱུས་ལྡན་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་བཙན་གྱིས་སྒོ་རྒྱག་བཅུག་ཡོད་པ་རེད། རྒྱ་ནག་གཞུང་གིས་ཉིན་ཤས་གོང་དུ་བོད་ནང་སྐད་གྲགས་ཡོད་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་འཕྲལ་དུ་སྒོ་བརྒྱབ་བཅུག་ཡོད་པ་རེད་འདུག་སློབ་གྲྭ་འདི་ཡང་ཕྱི་ལོ་1994་ལོར་མགོ་ལོག་ཁུལ་གྱི་མི་དམངས་སྲིད་གཞུང་ཟེར་བས་ཆོག་མཆན་སྤྲད་པའི་ཐོག་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་གསར་འཛུགས་གནང་བའི་སྒེར་གྱི་སློབ་གྲྭ་ཞིག་ཡིན་པ་དང་། སློབ་གྲྭ་འདིའི་ནང་བོད་ཀྱི་སྐད་ཡིག་རྨང་གཞི་བྱས་ཏེ། རྒྱའི་སྐད་ཡིག་དང་དབྱིན་སྐད་སོགས་སློབ་ཡོན་བྱེད་ས་ཞིག་ཡིན་པ་མ་ཟད། སློབ་གླིང་དེར་ཐོག་མར་སློབ་ཕྲུག་86་ཙམ་ཡོད་པ་དང་། དེ་ནས་ཕྱི་ལོ་2021་ལོར་བོད་རིགས་དང་རྒྱ་རིགས། སོག་པོ་གསུམ་གྱི་སློབ་མ་1000་ལྷག་ཡོད་པ་རེད་ལ། གཞི་རྩའི་སློབ་གྲྭ་འདི་ནས་ད་བར་སློབ་ཕྲུག་3000་ཡས་མས་མཐར་ཕྱིན་ཡོད་པ་མ་ཟད། དེ་དག་གི་ཁྲོད་ནས་སྒྱུ་རྩལ་བ་དང་གློག་བརྙན་འཁྲབ་ཁྲིད་པ། བརྙན་འཕྲིན་དང་རླུང་འཕྲིན་གྱི་མདོ་འཛིན་པ་སོགས་ཀྱི་ལས་རིགས་འདྲ་མིན་ཐོག་ཕྱག་ལས་གནང་མཁན་བྱུང་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ནང་། ཨ་རིའི་སྲིད་འཛིན་ཟུར་པ་ཊོམ་གྱིས་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་བཞིན་པའི་སྐབས། ཁོང་ལ་མེ་མདའ་ཕོག་ཀྱང་སྲོག་ལ་ཉེན་ཁ་བྱུང་མེད་པ་རེད་འདུག་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཊམ་གྱིས་ཁ་སང་ཕྱི་ཟླ་7་པའི་ཚེས་13་ཉིན་ཨ་རིའི་པེན་སིལ་ཝེ་ནི་ཡའི་མངའ་སྡེའི་བྷཊ་ལར་ས་གནས་སུ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས། ཁོང་གི་རྣ་ཅོག་གཡས་པར་མེ་མདའི་མདེའུ་ཕོག་སྟེ་ཁྲག་ཐོན་པའི་གནས་སྟངས་འོག་སྐུ་སྲུང་བ་ཚོས་ཁོང་སྡིངས་ཆའི་སྟེང་ནས་སྐྱོར་ནས་ཁྲིད་ཡོད་པ་རེད། སྐབས་དེར་མི་ཚོགས་མང་པོའི་ཁོངས་ནས་ལས་འགུལ་ནང་མཉམ་ཞུགས་གནང་མཁན་ཀོ་རི་ཀམ་པ་རེ་ཊར་ལ་མེ་མདའི་མདེའུ་ཕོག་ནས་ཚེ་སྲོག་ཤོར་ཡོད་པ་དང་། གཞན་མི་གཉིས་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་འདུག་དེ་ཡང་མེ་མདའ་རྒྱག་མཁན་དེ་ཚོགས་ར་ནས་ཕིཊ་200་ནས་300་ཡས་མས་ཤིག་གི་ཕ་རོལ་ནས་མེ་མདའི་མདེའུ་བརྒྱད་འཕངས་ཡོད་འདུག་ཅེས་ཨ་རིའི་གསང་བའི་སྐུ་སྲུང་འགོ་གཙོ་ཨན་ཐོ་ནི་གུག་ལེ་མི་གིས་བརྒྱུད་བསྒྲགས་གནང་ཡོད་འདུག་དེ་བཞིན་ཨ་རིའི་དབུས་ཞིབ་དཔྱོད་ལས་ཁུངས་ཏེ་ནང་སོ་ལས་ཁུངས་ཀྱི་སྲིད་འཛིན་ཟུར་པ་ཁོང་ལ་མེ་མདའ་རྒྱག་མཁན་དེ་ལོ་ན་20་སོན་པའི་པེན་སིལ་ཝེ་ནི་ཡའི་མངའ་སྡེའི་ཡུལ་མི་ཐོ་མཱས་མེ་ཐར་ཁྲུག་སི་ཡིན་པ་ངོ་ཐག་བཅད་ཡོད་ཀྱང་། མི་དེའི་ཀུན་སློང་ཅི་ཡིན་མིན་གྱི་ཤེས་ཚོད་མེད་པ་གསལ་བསྒྲགས་སྤེལ་ཡོད་འདུག་གནས་ཚུལ་འདི་དང་འབྲེལ་ནས་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་གཙོས་རྒྱལ་ཁབ་མང་པོའི་དབུ་ཁྲིད་ཚོས་ཀྱང་བྱ་སྤྱོད་འདི་དག་ལ་སྐྱོན་བརྗོད་ཤུགས་ཆེན་གནང་བ་དང་ཆབས་ཅིག་བྷའི་ཌེན་མཆོག་གིས་ཨ་རི་བ་ཚོར་ཆིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་འདུག་གཞན་ཡང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཨེག་སི་དྲ་རྒྱའི་ཐོག་ང་སྐྱོབ་མཁན་གྱི་སྐུ་སྲུང་བ་ཚོར་རྗེས་སུ་ཡི་རང་ཞུ་གི་ཡོད་ལ། མེ་མདའ་ཕོག་ནས་སྲོག་སྐྱོན་བྱུང་བའི་གང་ཟག་གི་ནང་མི་ཚོར་ངས་སེམས་གསོ་བྱེད་ཀྱི་ཡོད། ངའི་རྣ་ཅོག་གཡས་པའི་རྩེ་ལ་མེ་མདའི་མདེའུ་ཕོག་ནས་རྨ་བཟོས་ཡོད་ཀྱང་ང་ལ་སྐྱོན་མི་འདུག་ཅེས་གསུངས་གནང་ཡོད་འདུག་དེ་མིན་བོད་ཀྱི་འཐབ་རྩོད་དང་འབྲེལ་བའི་གནས་ཚུལ་ཞིག་ལ། ད་ལྟའི་ཆར་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7་པ་དེ་བཞིན་ཁེ་ན་ཌར་འཚོགས་བཞིན་ཡོད་པ་རེད། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7་པ་ཟླ་བ་འདིའི་ཚེས་13་ནས་ཚེས་15་བར་ཉིན་གྲངས་གསུམ་རིང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་རྟེན་གཞི་བྱས་པའི་གངས་ལྗོངས་ཆོས་ལྡན་གླིང་དུ་འཚོགས་བཞིན་ཡོད་པ་དང་། ཚོགས་ཆེན་གྱི་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཁག་ཅིག་དང་། ཁེ་ན་ཌའི་གྲོས་ཚོགས་འཐུས་མི། གཞན་རང་བཙན་ལས་འགུལ་བ་བགྲེས་གྲས་ཁག་ཅིག་བཅས་གདན་ཞུ་གནང་སྟེ། སྔ་དྲོ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་ཁག་ཅིག་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྐོར་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་མནར་གཅོད་གཏོང་བཞིན་པ་སོགས་ཀྱི་གནད་དོན་ཁག་ཅིག་སྐོར་ལ་གཏམ་བཤད་གནང་བ་དང་སྦྲགས། ད་ལོ་ནས་བྱས་ན་ཨ་མི་རི་ཀ་གཞུང་གིས་བོད་པའི་ཐོག་ལ་ང་ཚོ་གཟིགས་ཚུལ་འདི་འགྱུར་བ་ཞིག་ཕྱིན། ད་གྲོས་ཆོད་འདི་འདྲའི་སྤུས་དག་པ་བཞག་གནང་ཡོད་རེད། ཁ་སང་རང་སྲིད་འཛིན་བྷའི་ཌེན་དེ་རེད་པ། མི་ངོ་ནས་ཁོ་རང་འདིའི་ཐོག་ལ་ག་ཚོད་རེད། ཕྱག་བཏང་གནང་། བྱས་ཙང་དུས་ཚོད་འདི་འདྲའི་ཅིག་འགྱུར་བ་འགྲོ་དུས་ང་ཚོ་ཏན་ཏན་ཕྱག་ལས་གནང་རེད། ཕྱག་ལས་གནང་ད་ནི་གྲོས་ཆོད་ནང་རྣམ་པ་ཚོ་ང་ཚོ་དོགས་པ་བཙུགས་ཡག་གི་གང་ལྟར་འདི་ཚོ་བཀའ་མོལ་ཞིག་འདུག་བྱས་ཙང་ངས་ཡང་ད་འཇིགས་མེད་ཨུ་རྒྱན་ལགས་རང་ང་ཚོ་ཚོགས་གཙོ་ག་རེ་གསུང་གི་འདུག་ཟེར་ན། འདི་ང་རང་ཚོས་ཡང་ད་ཡིག་ཆ་བཀྲམ་བྱས་ཏེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནང་ལ་མེམ་བར་ཅིག་གང་ག་ཕེབས་རོགས་གནང་ཞུ་གི་མེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་འདི་ད་ནི་ཚོགས་འདུ་འདིའི་ཐོག་ཕར་ཕུལ་ཡག་ཡིན་པ། གཞི་རྩའི་ད་རེས་ཀྱི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་7་པ་འདི་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་འཚོགས་དགོས་དོན་ཡང་། སྔ་ལོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པའི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་6་པའི་གྲོས་ཆོད་དགོངས་དོན་ཡིན་པ་གོ་སྒྲིག་པ་རྣམ་པས་འགྲེལ་བརྗོད་གནང་གི་འདུག་ལ། འདི་ལོའི་ཚོགས་ཆེན་ཐོག་རྒྱ་གར་དང་ཨ་རི། ཨོ་སི་ཁྲུ་ལི་ཡ་སོགས་ནས་མི་གྲངས་100་ལྷག་མཉམ་ཞུགས་ཀྱིས་ཉིན་གྲངས་དེ་དག་གི་རིང་བོད་རང་བཙན་སླར་གསོའི་ལས་འགུལ་གྱིས་གཙོས་གནད་དོན་དུ་མ་ཞིག་གི་སྐོར་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད་འདུག་མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།